ད་ངས་གི་དེ་ནི་མ་ད་ལྟ་ཁ་སང་བུད་མེད་ཚོགས་གཙོ་མཆོག་ནས་འདི་ནི་མ་དེ་རིང་གི་ཉིན་མོ་དང་འབྲེལ་བའི་གི་མ་སྐད་ཆ་ཅིག་བཤད་རོགས་བྱེད་བསམ་ནས་དེ་ནས་གསུངས་སོང་། ད་གོང་ལ་ཡ་བུད་མེད་ལྷན་ཚོགས་ཀྱི་དབུས་བུད་མེད་ལྷན་ཚོགས་ཀྱི་བསྒྲགས་གཏམ་ད་ལྟ་ཁོང་གིས་མ་སྒྲོག་སྦྱང་གནང་སོང་། ད་ག་ནང་བཞིན་ད་ལྟ་དེ་ང་ཚོ་ཧིན་བོད་མཛའ་འབྲེལ་ཚོགས་པའི་གི་དྲུང་ཆེ་མཆོག་ནས་ཡང་ད་ཡུལ་སྐད་ཐོག་ནས་མ་གསུངས་གནང་སོང་། ད་འདི་ལས་ལྷག་པ་ངས་དམིགས་བསལ་ཞུ་ཡས་དེ་ལས་གལ་མེད། ད་ཡིན་ནའི་དེ་རིང་གི་ཉིན་མོ་དེ་ང་ཚོ་དྲན་གསོ་བྱས་དེ་ད་ཧ་ཅང་གལ་ཆེན་པོ་ཡིན་པ་རེད་བ། ཚང་མས་ཀྱི་འདུག་མཁྱེན་གྱི་ཡོད་རེད། དེ་རིང་གི་ཉིན་མོ་དེ་དེ་རིང་གི་ཉིན་མོ་གཅིག་པོ་ལ་མ་ཡིན་པ། ནམ་ཞག་རྒྱུན་དུ་ནས་ང་ཚོས་ཀྱི་ཨ་ནི་བོད་ནང་ལ་ཡང་ག་རེ་ག་རེ་རེད་བ། ད་ལྟ་བར་དུ་ག་རེ་བྱུང་རེད། ད་ལྟ་ག་རེ་བྱུང་བཞིན་པ་རེད། འདི་ཆ་ཚང་ལ་ཡང་ང་རང་ཚོ་གི་ནམ་རྒྱུན་ནས་ཨ་ནི་དོ་སྣང་གནང་ཡ་དང་། ད་ག་ནང་བཞིན་གྱི་ཕ་གི་ལ་ཡང་ད་བོད་ནང་ལོགས་ལ་ཡང་རྒྱ་མི་གི་བཙན་འཛུལ་འོག་ལ་ཨ་ནི་བོད་མི་མང་པོ་ཅིག་ཚེ་སྲོག་འདུག་འགྲོ་གི་ཡོད་རེད། ཡིན་ནའི་ང་ཚོ་རྒྱ་གར་ལུང་པ་ནང་ལོགས་ལ་ཡང་བསྡད་ནས་རང་དབང་ཐོག་ནས་ང་ཚོས་ག་རེ་བྱེད་ཀྱི་ཡོད་རེད། འདི་ང་ཚོ་གི་ག་དུས་ཡིན་ནའི་ཨ་ནི་དྲན་གསོ་བཏང་ཡ་དེ་གལ་ཆེན་པོ་རེད། རེད་བ། ང་རང་ཚོ་མི་རེ་ངོ་རེ་ནས་དཔེར་ན་སློབ་ཕྲུག་ཡིན་ནའི་སློབ་ཕྲུག་གི་ལས་འགན་ག་རེ་རེད། རེད་བ། བོད་ནང་ལོགས་ལ་ཡང་རྒྱ་མི་གི་བཙན་དབང་ཐོག་ནས་བོད་པའི་གི་ཆོས་དང་རིག་གཞུང་སྐད་ཡིག་རེད་བ། འདི་ཆ་ཚང་འདུག་སེ་ནི་རྩ་མེད་བཏང་གི་ཡོད་རེད། ད་ལྟ་གོང་ལ་ཡང་དཔེ་མཚོན་མང་པོ་ཅིག་རེད་བ་དྲངས་སོང་བ། རྒྱ་མི་གི་སྲིད་ཇུས་མང་པོ་ཅིག་དཔེར་ན། ད་ལྟ་བོད་པའི་གི་ད་ལྟ་ཆུ་མཛོད་ཆེན་པོ་འདི་ཡང་རྒྱག་ཡ་ཁ་གཏད་བྱས། ཨ་ནི་གནས་སྤོས་འདུག་སེ་ནི་བྱས་ཆོག་ཡ་དང་བཙན་དབང་ཐོག་ནས་ད་ག་ནང་བཞིན་གྱི་ང་རང་ཚོ་གི་བོད་པའི་གི་ཆོས་དང་འདི་ཚོ་ཐོག་ལ་ཡང་རང་དབང་རེད་བ་བཅས་མ་སྤྲད་ནས། གང་ལྟར་གཡས་དང་གཡོན་ཆ་ཚང་ནས་ཁོ་རང་ཚོ་གི་ནུས་ཤུགས་སྤྲད་བྱས་དེ་འདྲ་གནང་གི་ཡོད་རེད། ད་ང་ཚོ་དེ་རྒྱ་གར་ལུང་པ་ལ་ཡར་བསྡད་ནས་ཨ་ནི་སོ་སོའི་གི་ལས་འགན་དེ་ག་རེ་བྱེད་ཐུབ་ཡ་འདུག་རེད་བ། མི་རེ་ངོ་རེ་ནས་སློབ་ཕྲུག་ཅིག་ཡིན་པའི་ཆ་ནས་སོ་སོ་ལ་ལས་འགན་ག་རེ་ཡོད་རེད། རེད་བ། ང་རང་ཚོ་མི་རྒན་པ་ཡིན་ནའི་མི་རྒན་པ་ལ་དཔག་པའི་གི་ལས་འགན་ག་རེ་ཡོད་རེད། རེད་བ། རྒན་རབས་གཞོན་སྐྱེས་ཚོ་གི་སོ་སོ་ལ་དཔག་པའི་གི་ལས་འགན་ག་རེ་ཡོད་རེད། དེ་ང་ཚོས་གི་ཉི་མ་གཅིག་ང་ཚོ་དེ་ལ་དུས་དྲན་སྲུང་བརྩི་ད་ག་རེ་ཟ་དེ། དུས་དྲན་རྗེས་དྲན་བྱེད་ཡ་དང་རེད་བ། བཀའ་དྲིན་རྗེས་དྲན་བྱེད་ཡ་དེ་ཉི་མ་གཅིག་ཙམ་མ་ཡིན་པ། ནམ་ཞག་རྒྱུན་དུ་ནས་དེའི་ཐོག་ལ་ཡང་བསམ་བློ་བཏང་བྱས། ཨ་ནི་སོ་སོ་གི་ད་ག་འདྲ་གནས་བབ་ལ་དཔག་པའི་གི་སོ་སོ་གི་ལས་ཀ་བྱེད་ཐུབ་ཡ་ག་རེ་འདུག་རེད་བ། སྤྱིར་བཏང་ནས་ང་ཚོས་གི་ད་ལྟ་ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མས་གི་རེད་བ། རྒྱལ་སྤྱིའི་ནང་ལོགས་ལ་ཡང་རོགས་རམ། ད་ག་ནང་བཞིན་གྱི་རྒྱལ་སྤྱིའི་ཐོག་ལ་ཡང་བོད་ཀྱི་གནད་དོན་ཐོག་ལ་ཡང་དྲིལ་བསྒྲགས་གནང་ཡ་ད་དེ་ཆ་ཚང་ཅིག་གནང་བསྡད་ཀྱི་ཡོད་རེད། རེད་བ། ཡིན་ནའི་ང་རང་ཚོ་སྒེར་ངོས་ནས་ག་རེ་བྱེད་ཀྱི་ཡོད་རེད། རེད་བ། སྒེར་ངོས་ནས་སོ་སོའི་གི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་སོ་སོ་གི་དུས་ཚོད་ག་ཚོད་བཏང་གི་ཡོད་རེད། དེ་སོ་སོ་ལ་དྲི་བ་ཆགས་བསྡད་ཀྱི་ཡོད་རེད། རེད་བ། ང་རང་ཚོ་ཚང་མས་ཀྱི་དེའི་ཐོག་ལ་ཡང་བསམ་བློ་ཡག་པོ་ཞིག་བཏང་ནས་ང་ཚོས་ཀྱི་དུས་ཚོད་ག་ཚོད་ང་ཚོ་གིས་བཏང་ཐུབ་ཀྱི་འདུག་རེད་བ། འདི་དགོངས་པ་བཞེས་དེ་ང་ཚོ་གལ་ཆེན་པོ་རེད། རེད་བ། ཕ་མ་རྒན་པ་ཚོ་གི་ཡིན་ན་ཡང་སོ་སོའི་གི་བོད་པའི་གི་ཆོས་དང་རིག་གཞུང་དེ་དག་ང་ཚོ་རེད་བ། བོད་ཀྱི་བདེན་མཐའ་མ་གསལ་བར་དུ་ལ་ང་ཚོ་རྒྱ་གར་ནང་ལ་ཡང་བཞུགས་དགོས་རེད་བ། རྒྱ་གར་ལ་བཞུགས་ནའི་རེད། ཕྱི་རྒྱལ་ལ་བཞུགས་ནའི་རེད། ག་པར་བཞུགས་ནའི་རེད། འདི་བར་དུ་ལ་ཡང་ང་ཚོའི་བོད་པའི་གི་ཆོས་དང་རིག་གཞུང་འདི་ཚོ་ཨ་ནི་རྩ་མེད་མ་འགྲོ་ཡའི་ཆེད་དུ་ཨ་ནི་ང་ཚོ་གི་ག་རེ་བྱེད་དགོས་རེད། འདིའི་ཐོག་ལ་ཡང་ཨ་ནི་དགོངས་པ་གཏིང་ཟབ་པོ་བཞེས་དང་ཨ་ནི་སོ་སོའི་གི་ནུས་པ་ལས་དཔག་པའི་གི་སོ་སོའི་གི་ག་རེ་གནང་ཐུབ་ཡ་འདུག་ཡི་གེ་ཀློག་མ་ཤེས་ན་ཡི་གེ་ཀློག་ཤེས་པ་བཟོ་ཡ་རེད། ཡི་གེ་ཀློག་ཤེས་རྒྱུ་དེ་ཚོ་འདི་ལས་དཔག་པའི་གི་ཡང་རིམ་པ་མང་པོ་ཅིག་ཡང་འགྲོ་ཡ་ཡོད་རེད་ར། དེ་ནས་ཚང་མ་ནི་འདིའི་ཐོག་ལ་ཡང་ཨ་ནི་ཚང་མས་གི་ནུས་པ་གཅིག་ཏུ་སྤུངས་བྱས། ཨ་ནི་ང་ཚོ་གི་བོད་ཀྱི་བདེན་མཐའ་མ་གསལ་བར་དུ་ལ་ཡང་བོད་པའི་གི་ཆོས་དང་རིག་གཞུང་སྐད་ཡིག་ཆ་ཚང་ལོ་མི་རབས་རྗེས་མ་རྗེས་མ་རྗེས་མ་ལ་ཡང་ང་ཚོ་གི་རྩིས་སྤྲད་ཐུབ་ཡ་དེ་ཨ་ནི་ང་ཚོ་གི་ལས་འགན་འདི་ཆགས་འགྲོ་གི་ཡོད་རེད། ར། དེ་ནས་ཚང་མ་ད་ངེད་ཀྱི་དམིགས་བསལ་གྱི་ར་མང་པོ་ཞུ་ཡས་མེད། ར་ད་མང་པོ་ཅིག་ད་ཡུན་རིང་པོ་ཕྱིན་ནས་ཡར་བཞེངས་ཞུས་པ་རེད། ཁ་ཤས་ལ་ཡར་འདུག་སེ་ནས་དཀའ་ངལ་ཡོང་སྲིད་ཀྱི་རེད། ར་ད་གང་ལྟར་གང་ཡིན་ནའི་མིན་ནའི་ར་སློབ་ཕྲུག་ཡིན་ནའི་རེད། ར་རྒན་རབས་ཆེ་ཆུང་ད་ཚང་མས་ཀྱི་ཨ་ནི་སོ་སོའི་གི་ནུས་པ་ལ་དཔག་པའི་གི་འདི་ཡང་རྒྱུན་བསྲིངས་ནས་གནང་དགོས་རེད། ཉི་མ་གཅིག་ལ་ཡང་ཚོ་ཨག་ས་འགྲོ་བྱས་བྱས་ར་ཨ་ནི་ཅིག་ལས་ཀ་འགྲོ་འགོ་བཙུགས་པ་བྱས་ཨ་ནི་ཡང་མཇུག་འདི་ང་ཚོ་ང་རང་ཚོར་གོམས་གཤིས་ཁོ་རང་ཡོད་རེད། མུ་མཐུད་ནས་ལས་ཀ་ག་རེ་བརྩམས་པ་རེད་བྱས་ནས་ཡང་འདི་ རྒྱུན་མཐུད་ནས་གནང་ཐུབ་པ་དེ་རེད་བ། འདི་ང་ཚོ་ད་དྲི་བ་ཤུགས་ཆེན་པོ་ཆགས་འགྲོ་གི་འདུག་རེད་བ། དེ་ནས་ཡིན་ཙང་མ་ནས་ཨ་ནི་ལྷན་རྒྱས་ཚང་མ་ལ་ཡང་ངེད་ཀྱིས་འབོད་སྐུལ་ག་རེ་ཞུ་ཡོད་ལབ་ན། ང་རང་ཚོ་གི་བོད་ཀྱི་བདེན་མཐའ་མ་གསལ་བར་དུ་ལ་ཡང་རེད་བ། སོ་སོའི་ངོས་ནས་རེད་བ། མིས་དེ་འདྲ་བྱེད་ཀྱི་འདུག་དེ་འདྲ་བྱེད་ཀྱི་འདུག་མ་ཡིན་པ། སོ་སོ་གིས་ག་རེ་བྱེད་ཐུབ་རེད། མིའི་ལས་ཀ་བྱེད་མཁན་དེ་ཚོ་ལ་ཡང་ང་ཚོས་ཀྱི་རྒྱབ་སྐྱོར་བྱེད་དང་། རེད་བ། ད་གཞུང་འབྲེལ་གྱི་ལས་ཀ་ཡིན་ནའི་གཞུང་འབྲེལ་མ་ཡིན་པའི་ལས་ཀ་ཡིན་ནའི་ག་རེ་ཡིན་ནའི་ང་རང་ཚོ་གི་བོད་པའི་གི་བདེན་མཐའ་གསལ་ཆེད་དུ་རེད་བ། ལས་འགུལ་དེ་ག་དང་གང་ཡིན་ནའི་བརྩམས་བསྡད་ཀྱི་ཡོད་རེད། འདི་ལ་ཡང་ཨ་ནི་ང་ཚོས་རྐང་པ་མ་འཐེན་ཡང་བྱས། ཨ་ནི་འདི་ཚོ་ལ་ཡང་རྒྱབ་སྐྱོར་བྱས། ཨ་ནི་སོ་སོའི་ངོས་ནས་ཨ་ནི་ག་རེ་བྱེད་ཐུབ་ཡས་དོ་ཕ་ཚོགས་པ་ད་ག་རེ་ཡིན་ནའི་འདི་ཚོ་ལ་ཡང་ཞུས་ནས་ངས་ག་རེ་བྱེད་ཐུབ་ས་རེད། རེད་བ། ང་ལ་དཔག་པའི་ལས་ཀ་ག་རེ་འདུག་འོ་དེ་ཚོ་ཨ་ནི་གནང་ཐུབ་པ་རེད་བྱས་ན། ཨ་ནི་ང་ཚོ་ཚང་མས་ཀྱི་མཉམ་རུབ་བྱས་བྱས། ཨ་ནི་ང་ཚོ་གི་རེད་བ། བོད་ཀྱི་གནས་སྟངས་མ་གསལ་བར་དུ་ལ་ཡང་ཨ་ནི་སོ་སོའི་གི་རིག་གཞུང་བཟང་པོ་འདི་ཨ་ནི་ང་ཚོ་གི་རྒྱལ་རབས་གཞན་པ་ཚོ་ལ་ཡང་ཨ་ནི་འདུག་སེ་ནས་རྩིས་སྤྲོད་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ར། ད་ག་རེད། མཐའ་དོན་གོང་ས་མཆོག་ཨ་ནི་ཞབས་པད་རེད་བ་བསྐལ་བརྒྱར་བརྟན་པ་དང་། ཨ་ནི་བོད་དུ་ཨ་ནི་གཞིས་བྱེས་མཉམ་འཛོམས་ཡོང་བའི་གི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། སློབ་དཔོན་སྐལ་བཟང་ཆོས་སྒྲོན་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། འཆི་མེད་ཡོན་ཏན་གྱིས་ཞུ་རོགས་གནང་།